རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་འདི་ནང་ལ་མ། ད་ལྟ་དེ་རི་མོ་ནས་ཡོད་པ་ནང་བཞིན་ད་ལྟ་དེ་གི་རྟེན་འབྲེལ་ཡན་ལག་12་དེ་མ་མཚོན་དོན་ཐོག་ནས་མ་འགྲེལ་བཤད་འདྲ་བོ་ཞུས་ན་འདྲ་དྲན་སོང་བ། ད་དེ་ཡིན་དུས་རི་མོ་ནང་བང་རིམ་ཡོད་པ་ནང་བཞིན་དང་པོ་ང་ཚོས་ཨ་ནི་རྒན་མོ་ལོང་བ་གཅིག་གིས་ཨ་ནི་ཁ་རྒྱུག་ལ་བརྟེན་ནས་ཨ་ནི་འགྲོ་བསྡད་བྲིས་ཡ་ཅིག་ཡོད་རེད་བ། འོ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ཡོང་དུས་ཡན་ལག་12་ཀྱི་ཐོག་མ་མ་རུབ་པ་དེ་རྟེན་འབྲེལ་དེ་མཚོན་གྱི་ཡོད་རེད་ཟེར་བ། ད་དེ་མཚོན་སྟངས་ག་རེ་རེད་ཟེར་ཡོང་དུས་མི་ལོང་བ་དེ་ཨ་ནི་ཁ་རྒྱུག་ཁྱེར་ནས་ཨ་ནི་ལམ་དུ་ཨ་ནི་ཕྱིན་པ་དེའི་ཚེ་ཨ་ནི་བདེ་བའི་ལམ་དུ་འགྲོ་བ་ལ་རྨོངས་པ་བྱས་ནས་ཁོ་ཨ་ནི་ཅིག་ལམ་ནོར་བ་དང་དེ་འདྲ་ལ་བརྟེན་ནས་འགྱུར་བ་སྣ་ཚོགས་ཡོད་ས་གི་ཨ་ནི་དེ་འདྲ་གི་ས་ཕྱོགས་དེ་འདྲ་ལ་སླེབས་འགྲོ་གི་ཡོད་རེད། ད་དེ་སླེབས་པ་ནང་བཞིན་གྱི་ཐོག་མ་མ་རུབ་པ་དེ་གི་ལས་འབྲས་དང་རྟེན་འབྲེལ་གྱི་གནས་ལུགས་ལ་རྨོངས་ནས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས། དེ་ལ་བརྟེན་ནས་ཕྱིན་ཅི་ལོག་ཏུ་སོང་ནས་ད་དགེ་སྡིག་གི་ལས་ཨ་ནི་སྣ་ཚོགས་པ་དེ་འདྲའི་གསོག་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་ཟེར། ད་ང་ཚོས་མ་རུབ་པ་དེ་རྒན་མོ་ལོང་བ་དང་འདྲ་བ་རེད་ཟེར་དེ་རེད་བ། ད་ང་ཚོ་རི་མོ་གཉིས་པ་ནང་ལོགས་ལ་རྫ་མཁན་གྱིས་ཨ་ནི་རྫ་མ་མང་པོ་བཟོས་ཏེ་རི་མོ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ཡོང་དུས། ཨ་ནི་གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་དེ་མཚོན་གྱི་ཡོད་རེད་ཟེར་བ། ད་གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་དེ་མཚོན་སྟངས་ག་རེ་རེད་ཟེར་ཡོང་དུས། རྫ་མ་ཆེ་ཆུང་དང་ཨ་ནི་རྫ་མ་བཟང་ངན་ཁ་དོག་དང་དབྱིབས་ལ་སོགས་པ་ག་འདྲ་ཨ་ནི་ཡོང་མི་ཡོང་ཟེར་ཡ་དེ་གཙོ་བོ་དེ་རྫ་མཁན་ལ་རག་ལས་ཀྱི་ཡོད་པ། རྫ་མཁན་ལ་བརྟེན་ནས་རྫ་མ་ཆེ་ཆུང་དང་བཟང་ངན་དབྱིབས་དང་ཁ་དོག་དེ་འདྲའི་མི་འདྲ་བ་སྣ་ཚོགས་པ་དེ་འདྲའི་ཅིག་ཡོང་གི་ཡོད་པ་ནང་བཞིན་གྱི་དཔེ་དེ་བཞིན་དུ། གཉིས་པ་འདུ་བྱེད་ཀྱི་ལས་ཀྱི་རྟེན་འབྲེལ་ལ་བརྟེན་ནས་ཨ་ནི་རྣམ་སྨིན་གྱི་ཕུང་པོ་ཆེ་ཆུང་དང་ཨ་ནི་གཟུགས་བཟང་ངན་ལ་སོགས་པ་དང་སྐྱེ་བ་བཟང་ངན་ལ་སོགས་པ་སྣ་ཚོགས་པ་དེ་ཡོང་གི་ཡོད་རེད། ད་སྐྱེ་བ་བཟང་ངན་དང་ཨ་ནི་དེ་འདྲའི་གི་བདེ་འགྲོ་ངན་འགྲོ་ལ་སོགས་པ་འགྲོ་བ་རིགས་དྲུག་ཨ་ནི་སྣ་ཚོགས་པ་དེ་འདྲའི་རྣམ་སྨིན་གྱི་ཕུང་པོ་སྐྱེས་བསྡད་དེ་ཚང་མ་ལོ་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་རྟེན་འབྲེལ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། ད་དཔེ་དེ་འདྲ་ཅིག་གསུངས་ཡོང་གི་འདུག་ད་ང་ཚོ་རི་མོ་གསུམ་པ་དེ་ཨ་ནི་སྤྲེའུ་དེ་ཚོ་ཨ་ནི་ཤིང་སྡོང་གི་རྩེ་ལ་ཕར་མཆོང་ཚུར་མཆོང་མང་པོ་བྱེད་བསྡད་ཀྱི་ཡོད་པ་ཅིག་ཡོད་རེད། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ཡོང་དུས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་མཚོན་གྱི་རེད་ཟེར་དེ་རེད་བ། ད་ང་ཚོས་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་མཚོན་སྟངས་ག་རེ་རེད་ཟེར། སྤྲེའུ་ཟེར་དེ་བསྡད་ཚུལ་ནི་མི་མཐུན་མཁན་ཨ་ནི་ཤིང་གི་རྩེ་ལ་ཕར་མཆོང་ཚུར་མཆོང་གཅིག་ནས་གཅིག་ནས་བརྒྱུད་ནས་འཕུར་ནས་གཅིག་ཕར་མཆོང་ཚུར་མཆོང་བྱེད་པ་ནང་བཞིན་གྱི། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཟེར་ཡ་དེ་སྐྱེ་བ་སྔ་ཕྱི་བར་གསུམ་གྱི་ཨ་ནི་རྣམ་སྨིན་གྱི་ཕུང་པོ་གཅིག་ནས་གཅིག་ཏུ་བརྗེ་ཡ་གི་ད་སྐྱེ་འཆི་འདོར་ལེན་བྱེད་ཡ་གི་ཡོད་ཡོད་མེད་མེད་སྐྱེ་འཆི་འདོར་ལེན་བྱེད་མཁན་དེ་ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཡོང་རེད་དེ་ཡོད་རེད། དཔེར་ན་ང་ཚོ་སྐྱེ་བ་སྔ་མ་ནས་འདི་འདི་ནས་སྐྱེ་བ་ཕྱི་མ་མ་ཉིང་མཚམས་སྦྱོར་མཁན་ཚང་མ་ལོ་ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་འམ་རྣམ་ཤེས་ཀྱི་རྟེན་འབྲེལ་ཆགས་ཀྱི་ཡོད་སོང་ཙང་ནི་ཨ་ནི་སྤྲེའུ་ཤིང་རྩེ་ལ་ཕར་མཆོང་ཚུར་མཆོང་བྱེད་པ་ནང་བཞིན་གྱི་ཨ་ནི་འདྲ་བ་རེད་ཟེར་གི་ད་དེ་འདྲའི་འདྲ་ཞིག་གསུངས་ཡོང་གི་འདུག་ད་ང་ཚོའི་བཞི་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་བ་དེ་བཞི་པ་མིག་གཟུགས་ཅི་རིགས་པའི་རྟེན་འབྲེལ་ང་ཚོ་གྲུ་གཟིངས་སྒང་ལ་ཨ་ནི་མི་ཁ་ཤས་ཀྱིས་བསྡད་ནས་ཕར་འགྲོ་བསྡད་ཀྱི་རི་མོ་ཅིག་ཡོད་རེད་བ། འོ་དེ་གིས་བཞི་པ་མིག་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་མཚོན་གྱི་ཡོད་རེད། ད་དེ་མཚོན་སྟངས་ག་རེ་རེད་ཟེར་བ་དེ་ང་ཚོ་གྲུ་གཟིངས་ཟེར་ཡ་དེ་གིས་གྲུ་པ་དེ་ཚོ་ཨ་ནི་ཆུ་ཡི་ཚུར་རོལ་ནས་ཕ་རོལ་ལ་ཕར་སྐྱེལ་འདྲེན་བྱེད་པའི་ཨ་ནི་རྟེན་གཞི་བྱེད་པ་དང་ཨ་ནི་དངོས་པོ་ཅ་དངོས་ལ་སོགས་པ་དེ་དག་ཐམས་ཅད་མར་ཆུ་ནང་མར་མི་བསྡད་ཀྱི་ཨ་ནི་རྟེན་གཞི་བྱེད་པའོ། དེ་འདྲ་གི་ཨ་ནི་ད་མདོར་བསྡུས་ནས་བཤད་པ་ཡིན་ན་ཁོང་གི་དངོས་པོ་དེ་ཚོ་ཨ་ནི་མར་ཨ་ནི་མ་ཟག་ཡ་ཨ་ནི་ཆུ་ནང་མ་ཟག་ཨ་ནི་རྟེན་གཞི་བྱེད་པ་ནང་བཞིན་གྱི་བཞི་པ་མིག་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་དེ་གི་ཚེ་འདི་ཡི་སྡུག་བསྔལ་ཨ་ནི་བདེ་སྡུག་ཨ་ནི་བཏང་སྙོམས་ལ་སོགས་པ་སྣ་ཚོགས་པ་མྱོང་བ་དེ་དག་ཐམས་ཅད་ཀྱི་རྟེན་གཞི་བྱེད་ཀྱི་ཡོད་རེད། དེ་ཡང་མ་ཟད་གྲུ་གཟིངས་དེ་ཚུར་རོལ་ནས་ཕ་རོལ་ཨ་ནི་མི་རྣམས་ཨ་ནི་འགྲུལ་པ་རྣམས་ཕར་སྐྱེལ་ཐུབ་ཀྱི་ཡོད་པ་ནང་བཞིན་གྱི་བཞི་པ་མིག་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་དེ་གི་ཚེ་འདི་ནས་སྐྱེ་བ་ཕྱི་མ་ཨ་ནི་མར་འགྲོ་བའི་རྣམ་ཤེས་དེ་གི་རྟེན་བྱེད་ཀྱི་ཡོད་པ་དང་མདོར་བསྡུས་ནས་བཤད་པ་ན་འབྲས་བུ་བདེ་སྡུག་ཐམས་ཅད་འབྱུང་བའི་སྣོད་འམ་ཕུང་པོ། དེ་འདྲ་གི་གཞི་ལྟ་བུ་ཡིན་པའི་ཆ་ནས་གྲུ་གཟིངས་ལྟ་བུ་རེད་ཟེར་གི་ད་དེ་འདྲ་ཞིག་གསུངས་ཡོང་གི་འདུག་ད་ང་ཚོའི་རི་མོ་ལྔ་པ་དེ་ཁང་པ་སྟོང་པ་མང་པོ་ཞིག་བྲིས་བཞག་ཡོད་རེད། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ཡོང་དུས། སྐྱེ་མཆེད་ཀྱི་རྟེན་འབྲེལ་མཚོན་གྱི་ཡོད་རེད། རེད་བ། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ། ད་ག་རེ་རེད་ཟེར་ན་ང་ཚོའི་ཁང་སྟོང་དེ་གི་ཨ་ནི་གནས་ཀྱི་ངོ་བོ། ཁང་སྟོང་ཁང་པ་སྟོང་པ་ཁོ་རང་གྲུབ་ཡོད་རེད་དེ་ཡིན་ན་ཡང་། དེ་ལ་བརྟེན་བསྡད་མཁན་དེ་ལ་གནས་བསྡད་མཁན་གྱི་བདག་པོ་ཨ་ནི་མེད་པ་ནང་བཞིན་གྱི་ཨ་ནི་སྐྱེ་མཆེད་ཀྱི་རྟེན་འབྲེལ་གྱི་གནས་སྐབས་སུ་ལྔ་པ་སྐྱེ་མཆེད་རྟེན་འབྲེལ་གྱི་གནས་སྐབས་སུ་རྟེན་དབང་པོ་ལྔ་ཡི་ངོ་བོ་དེ་རྫོགས་པར་གྲུབ་ཡོད་རེད་དེ་ཡིན་ན་ཡང་དེ་ལ་བརྟེན་པའི་རྣམ་ཤེས་ལྔ་དེ་གྲུབ་ཡོད་མ་རེད། ད་དེ་གྲུབ་རྒྱུ་ཡིན་པའི་ཆ་ནས་དེ་འདྲ་བཞག་དགོས་རེད། ད་ང་ཚོས་ཁང་པ་གསར་པ་ཞིག་བརྒྱབ་པ་ཡིན་ན་དང་པོ་ཁང་པ་དེ་གྲུབ། དེ་ལ་བརྟེན་ནས་ཨ་ནི་དེ་ནང་ལོགས་གནས་མཁན་གྱི་ཁང་གླ་གཏོང་དགོས་ན་དང་ག་རེ་ཡིན་ན་བསྡད་མཁན་གྱི་ཁང་མི་དེ་གྲུབ་དགོས་ཀྱི་ཡོད་རེད་བ། འོ་དེ་ནང་བཞིན་གྱི་ལྔ་པ་སྐྱེ་མཆེད་ཀྱི་གནས་སྐབས་སུ་ཨ་ནི་དབང་པོ་ལྔ་དྲུག་དེ་ཨ་ནི་རྫོགས་པར་གྲུབ་ཡོད་རེད་དེ་ཡིན་ན་ཡང་དེ་ལ་བརྟེན་པའི་རྣམ་ཤེས་དེ་ཚོ་ཨ་ནི་ཕལ་ཆེ་བ་དེ་རྫོགས་པར་གྲུབ་ཡོད་མ་རེད་ཟེར་བ་དེ་འདྲ་མཚོན་པ་རེད་ཟེར་དེ་རེད་འདུག་ད་ང་ཚོ་རི་མོ་དྲུག་པ་དེ་གིས་ག་རེ་མཚོན་དགོས་རེད་ཟེར་ཡོང་དུས་ཨ་ནི་ཕོ་མོ་གཉིས། ཨ་ནི་ཚུར་རེག་པའང་ཨ་ནི་གཅིག་ཨོ་ཞེས་པ་ལ་སོགས་པ་དེ་འདྲའི་རྣམ་འགྱུར་བསྟན་པ་དེ་བྲིས་ཡོད་རེད། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་འོང་དུས་དྲུག་པ་རེག་པའི་རྟེན་འབྲེལ་དེ་མཚོན་གྱི་ཡོད་རེད། ད་ང་ཚོས་རེག་པའི་རྟེན་འབྲེལ་མཚོན་སྟངས་ག་རེ་ཟེར་ན། ཕོ་མོ་གཉིས་ཐོག་མར་ཨ་ནི་ཚུར་ཨ་ནི་གཅིག་འཁྱུད་པའམ་ཨོ་ཞེས་པ་དེ་འདྲའི་ཚེ། ཨོ་ཞེས་པ་དེ་ཡི་ཚེ། ཁོ་རང་ཚོས་ཚུར་རེག་པའི་དགའ་བ་ཙམ་མ་གཏོགས་འཁྲིག་པའི་བདེ་བ་དེ་ཡོངས་སུ་ཨ་ནི་ད་ལྟ་རྫོགས་ཡོད་མ་རེད། རེད་བ། ལུས་འབྲེལ་བྱེད་ཀྱི་བདེ་བ་ཡོངས་སུ་མ་རྫོགས་པ་ནང་བཞིན་གྱི་རེག་པའི་རྟེན་འབྲེལ། དྲུག་པ་རེག་པའི་རྟེན་འབྲེལ་གྱི་སྐབས་སུ། ཨ་ནི་ཚ་གྲང་དང་འཇམ་རྩུབ་ལ་སོགས་པའི་རེག་བྱ་གང་དང་གང་འཕྲད་ན་ཡང་དེ་ལྟར་རེག་པའི་སྣང་བ་ཙམ་མ་གཏོགས། ཨ་ནི་དེར་སྣང་བ་དེ་དེ་འདྲའི་གི་རེག་པ་ལ་བརྟེན་ནས་ཚོར་བ་བདེ་སྡུག་འདྲེན་པ་དེ་རྫོགས་པ་དེ་མྱོང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གཉིས་ཀ་ཡིན་པའི་ཆ་ནས་དེ་འདྲའི་དང་མཚུངས་པ་རེད་ཟེར། ད་དེ་རེད་བ། ད་ང་ཚོའི་རི་མོ་བདུན་པ་དེ་གི་ཚོར་བའི་རྟེན་འབྲེལ། རི་མོ་བདུན་པ་དེ་ང་ཚོའི་མི་གཅིག་གིས་མདའ་གཅིག་ཨ་ནི་སོ་སོ་གི་མིག་ལ་ཡ་ཨ་ནི་བཙུགས་པ་ཨ་ནི་དེ་འདྲའི་འདྲ་བོ་ཅིག་བྲིས་ཡོད་རེད། དེ་གིས་ག་རེ་ག་རེ་མཚོན་གྱི་ཡོད་རེད་ཟེར་འོང་དུས་ཚོར་བའི་རྟེན་འབྲེལ་དེ་མཚོན་གྱི་ཡོད་རེད། བདུན་པ་ཚོར་བའི་རྟེན་འབྲེལ། ད་ག་འདྲས་མཚོན་གྱི་ཡོད་རེད་ཟེར་འོང་དུས་མིག་ལ་ཨ་ནི་མདའ་མོ་ཟུག་འོང་དེ་ཟུག་འོང་དུས་ཚོར་བ་སྡུག་བསྔལ་ངང་གིས་སྐྱེ་གི་རེད་བ། སྤྱིར་བཏང་གི་མིག་ལ་ཨ་ནི་མདའ་མོ་ཟུག་མི་དགོས་པ་ག་འདྲས་ཅིག་ཡིན་པ་ཡིན་ན་རེག་པ་ཙམ་གྱིས་ཚོར་བ་ཨ་ནི་སླེབས་མ་ཐག་སླེབས་ཆོག་ཆོག་དེ་འདྲས་རེད་ལབ་དགོས་རེད་བ། ད་གང་ལྟར་ཀྱང་མིག་ལ་མདའ་མོ་ཟུག་མ་ཐག་ཏུ་ཚོར་བ་སྡུག་བསྔལ་ངང་གིས་སྐྱེས་པ་ནང་བཞིན་གྱི་རེག་པ་ཨ་ནི་ལྔ་པ་བདུན་པ་རེག་པའི་རྟེན་འབྲེལ་གྱི་གནས་སྐབས་སུ། ཨ་ནི་རེག་པ་དེ་ཉིད་ཨ་ནི་ནུས་པ་ཤས་ཆེར་བྱས་ནས་ད་ང་ཚོས་ཚ་གྲང་དང་འཇམ་རྩུབ། ཨ་ནི་ཇི་ལྟར་རེག་པ་ན་དེ་ཡི་ཚོར་བ་ཨ་ནི་སྡུག་བསྔལ་ངང་གིས་སྐྱེས་པ་དེ་འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲས་ལ་བརྟེན་ནས་ད་ལྟ་ང་ཚོས་མཚོན་དོན་དེ་འདྲས་ཅིག་རེད་ཟེར་དེ་རེད་འདུག་ད་ང་ཚོས་བརྒྱད་པ་སྲེད་པའི་རྟེན་འབྲེལ་སྐབས་སུ་སྲེད་པའི་རྟེན་འབྲེལ་སྐབས་སུ་ལབ་དགོས་རེད་བ། ད་སྲེད་པའི་རྟེན་འབྲེལ་སྐབས་སུ་ག་རེ་མཚོན་ག་རེ་བྲིས་ཡོད་རེད་ཟེར་ན་གང་ཟག་ཅིག་གིས་ཆང་འཐུང་བ་དེ་འདྲ་ཅིག་བྲིས་ཡོད་རེད་བ། དེ་གིས་ཨ་ནི་སྲེད་པའི་རྟེན་འབྲེལ་མཚོན་སྟངས་ག་རེ་རེད་ཟེར་ཡོང་དུས། ཨ་ནི་ཆང་འཐུང་བསྡད་མཁན་གྱི་སྐྱེས་བུ་ཅིག་གིས་ཆང་གི་བྲོ་བ་ཆང་བཏུང་ཡོང་དུས། ད་དེ་ནས་ནི་དེ་ལ་ཆགས་ཞེན། ཨ་ནི་རང་ཤུགས་ཀྱིས་འཕེལ་ནས་ད་ཅིག་ཨ་ནི་སེམས་དེ་ལ་གཡེངས་ནས་དཔེ་ཨ་ནི་ཆང་བཏུང་ཡ་དང་དཔེ་ཚོད་མེད་འཐུང་ཡ་ལ་སོགས་པ་དེ་འདྲའི་ངང་གིས་ཡོང་གི་ཡོད་རེད་བ། འོ་དེ་ནི་ནང་བཞིན་གྱི་ཨ་ནི་སྲེད་པའི་རྟེན་འབྲེལ་སྐབས་སུ་བརྒྱད་པ་སྲེད་པའི་རྟེན་འབྲེལ་སྐབས་སུ་འཁྲུལ་སྣང་གི་དངོས་པོ་དེ་ཚོ་ལ་ཅིག་ཆགས། ཆགས་པ་དེ་ལ་བརྟེན་ནས་ཨ་ནི་དེ་དང་མ་བྲལ་བར་སྙམ་པའི་སྲེད་ཞེན་གྱིས་ཨ་ནི་ཡིད་གདུང་བ་ཨ་ནི་ངང་གིས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་དེ་དང་མཚོན་འདྲ་བ་རེད་ཟེར་དེ་རེད་འདུག་དེ་ནས་ང་ཚོས་དགུ་པ་ལེན་པའི་རྟེན་འབྲེལ་སྐབས་སུ་གཙོ་བོ་དེ་མཚོན་དོན་དེ་ག་རེ་བྲིས་ཡོད་རེད་ཟེར་ཡོང་དུས་སྤྲེའུ། ཨ་ནི་ཅིག་སྤྲེའུ་གཅིག་གིས་ཨ་ནི་ག་ཟེར་བ་རེད། ཤིང་ཏོག་ལ་སོགས་པ་མང་པོ་ཅིག་མར་ལེན་གྱི་ཡོད་པ་འོ་དེ་འདྲའི་འདྲ་བོ་ཅིག་བྲིས་ཡོད་རེད་བ། ད་དེ་གི་ལེན་པའི་རྟེན་འབྲེལ་ག་འདྲས་མཚོན་གྱི་རེད་ཟེར་ཡོང་དུས་སྤྲེའུ་ཁོ་རང་གིས་ཨ་ནི་ཡིད་དུ་འོང་ཤིང་ཏོག་ལ་སོགས་པ་དེ་ཅིག་གཡོ་འགུལ་བྱས་ནས་ལག་ཏུ་ལེན་པ་ནང་བཞིན་གྱི་དེ་ལེན་པ་ནང་བཞིན་གྱི་སྲེད་པ་དེ་ཉིད། ཨ་ནི་ང་ཚོས་བརྒྱད་པ་སྲེད་པའི་རྟེན་འབྲེལ་སྐབས་སུ་དེ་འདྲའི་གི་སྲེད་པ་དེ་ཉིད་ཤས་ཆེར་ཤས་ཆེར་ཡར་འཕེལ་ནས་ཨ་ནི་འདོད་པའི་དངོས་པོ་དེ་ཚོ་དང་དུ་ལེན་ནས་དེ་ལ་ཨ་ནི་སེམས་རབ་ཏུ་ཨ་ནི་གཡོ་བ་བྱེད་ཀྱི་རེད། དེ་ལ་ཆགས་ཞེན་ཤུགས་དྲག་ཆེར་འགྲོ་གི་ཡོད་རེད། འོ་དེ་དང་འདྲ་བ་རེད་ཟེར་ད་དཔེ་དེ་འདྲ་བཞག་ཡོང་གི་འདུག་ད་ང་ཚོས་བཅུ་པ་ཨ་ནི་སྲིད་པའི་རྟེན་འབྲེལ་ཟེར་ཏེ། ད་སྲིད་པའི་རྟེན་འབྲེལ་མཚོན་དོན་དེ་ལ་བུད་མེད་ཅིག་གིས་ཨ་ནི་གྲོད་ཁོག་ནང་ལོགས་ལ་ཨ་ནི་ཕྲུ་གུ་ཆགས་ཡོད་པ་འོ་དེ་འདྲ་ཅིག་མཚོན་བྲིས་ཡོད་རེད་བ། ད་དེ་གིས་སྲིད་པའི་རྟེན་འབྲེལ་ག་འདྲས་མཚོན་གྱི་རེད་ཟེར་འོང་དུས་ཨ་ནི་བུད་མེད་དེའི་སྦྲུམ་མ་ནང་ལོགས་ཟེར་དགོས་ར་ད་མངལ་ནང་ལོགས་ལ་ཨ་ནི་ཕྲུ་གུ་ཨ་ནི་ཕྱིར་འབྱུང་བ་ལ་ཨ་ནི་མངོན་དུ་ཕྱོགས་པ་ཨ་ནི་སྐྱེ་ཁ་མི་འདྲ་བོ་ཆགས་བསྡད་ཀྱི་རེད་བ། དེ་ཕྱོགས་པ་ནང་བཞིན་གྱི་བཅུ་པ་སྲིད་པའི་རྟེན་འབྲེལ་སྐབས་སུ་ཨ་ནི་ཐོག་མ་མ་རིག་པས་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ལས་བསགས། ལས་དེ་གསུམ་པ་རྣམ་ཤེས་སྟེང་དུ་བསྒོས་པའི་བག་ཆགས་དེ་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ། དེ་དག་ལ་སོགས་ཀྱི་ཨ་ནི་སྲེད་ལེན་གཉིས་ཀྱི་ལུས་ལ་གསོས་བཏབ་ནས་ཨ་ནི་ཅིག་ལས་ནུས་པ་ཐོན་བྱེད་དུ་བྱས་ནས་ད་ང་ཚོའི་རྣམ་སྨིན་གྱི་ཕུང་པོ་ཨ་ནི་གསར་དུ་གྲུབ་པའམ་ཨ་ནི་སྐྱེ་བ་ཕྱི་མ་ཨ་ནི་གྲུབ་པ་ལ་མངོན་དུ་ཕྱོགས་པ་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཨ་ནི་བུད་མེད་ཀྱི་མངལ་ནས་སྤུ་གུ་དེ་མར་སྐྱེས་མ་ཐག་སྐྱེས་པ་ལ་མངོན་དུ་ཕྱོགས་པ་ནང་བཞིན་གྱི་དེ་མཚུངས་པ་རེད་ཟེར་གི། ད་དེ་འདྲའི་འདྲ་ཅིག་མཚོན་དོན་གསུངས་ཡོང་འདུག་ད་ང་ཚོས་དེ་ནས་11པ་སྐྱེ་བའི་རྟེན་འབྲེལ་སྐབས་སུ་ཨ་ནི་ཅིག་བུད་མེད་ཅིག་ལ་ཕྲུ་གུ་ཅིག་མར་བཙའ་གི་ཡོད་པ་དང་མར་སྐྱེ་གི་ཡོད་པ་འོ་དེ་འདྲ་ཅིག་བྲིས་ཡོད་རེད་བ། ད་དེ་གིས་ག་རེ་མཚོན་གྱི་རེད། ཨ་ནི་སྐྱེ་བའི་རྟེན་འབྲེལ་ག་འདྲས་མཚོན་གྱི་རེད་ཟེར་ཡོང་དུས། དེ་འདྲའི་གི་མ་ཡི་མངལ་ནས་ཨ་ནི་སྤུ་གུ་དེ་ཨ་ནི་ཕྱི་རོལ་ནས་མར་ཐོན་པའི་ཐོན་ནས་ད་མངལ་དེ་ཟེར་དགོས་ར་ད། དེ་འདྲའི་གི་ཨ་ནི་ཐོན་པ་ནང་བཞིན་གྱི་རྣམ་ཤེས་ཀྱི་ཕུང་པོ་དེ་གི་ཨ་ནི་གཉིས་པ་དེ་ཨ་ནི་ཕྱིར་ཐོན་ཏེ་ད་བར་སྲིད་དུ་ཞུགས་པ་དང་བར་སྲིད་ནས་སྐྱེ་སྲིད་དུ་ཨ་ནི་མར་བརྒྱུད་ནས་ཨ་ནི་ཡོང་གི་ཡོད་རེད། དེ་མཚོན་གྱི་ཡོད་རེད། ད་མདོ་དེ་ནས་བཤད་པ་ཡིན་དེ་རེད་འདུག 11པ་སྐྱེ་བའི་རྟེན་འབྲེལ་སྐབས་སུ། འོ་དེ་འདྲ་ཅིག་རེད་རེད་བ། ད་ང་ཚོས་ཨ་ནི་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན། ད་ལྟ་11པ་སྐྱེ་བའི་སྐབས་སུ་མ་ཡི་མངལ་ནས་ཕྲུ་གུ་དེ་ ཨ་ནི་མ་ཡི་མངལ་གནས་སྐབས་སུ་དེ་ཚོ་ཕར་དོར་ནས། ཨ་ནི་བཙས་པའི་གནས་སྐབས་སུ་མ་ཨ་ནི་སྐྱེ་བ་ལེན་པ་ནང་བཞིན་གྱི། ཨ་ནི་དཔེ་དེ་དང་འདྲ་བ་ང་ཚོས་ད་ལྟ་ཨ་ནི་ལྷ་ལ་སྐྱེ་བ་ལེན་གྱི་ཡོད་པ་ཡིན་ན་ནི་དེ་འདྲའི་གི་ལྷ་དེ་གི་བར་སྲིད་དེ་ཕར་དོར་ནས་ལྷ་དེ་གི་ཨ་ནི་མངོན་མཐོའི་སྲིད་པའི་རྟེན་ལ་གནས་པ་དེ་རྙེད་པ་འོ་དེ་འདྲའི་གི་མཚོན་པ་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་ན་འགྲིག་གི་འདུག་ད་ང་ཚོས་ཨ་ནི་ཡན་ལག་12ཀྱི་ཨ་ནི་ཐ་མ་12པ་དེ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་དེ་ད་ང་ཚོས་རྒ་བ་དང་ཤི་བ་ཅི་རིགས་པའི་རྟེན་འབྲེལ་དེ་གི་མཚོན་དོན་དེ་ལ་ཨ་ནི་མི་གཅིག་གིས་སྒལ་པ་ལ་རོ་ཁུར་ཡ་གི་དེ་འདྲ་ཅིག་བྲིས་བསྡད་ཡོད་རེད་བ། ད་དེ་གི་ག་འདྲས་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ག་འདྲས་མཚོན་གི་རེད་ཟེར་ཡོང་དུས། ཨ་ནི་མི་གིས་ཨ་ནི་རོ་ཨ་ནི་མཐོང་བ་དེ་ཡི་རྐྱེན་གྱིས་འཆི་བ་ངང་གིས་ཨ་ནི་དྲན་ཐུབ་ཀྱི་རེད། དེ་བ་ནང་བཞིན་གྱི་ཨ་ནི་རང་གི་ན་ཚོད་གཞན་ནས་གཞན་དུ་འགྱུར་བ་དང་སོ་སོ་གཅིག་ཉིན་རེ་ནས་ཉིན་རེ་ཇེ་རྒུད་དུ་སོང་བ་ནས་བཟུང་སྟེ་རྒ་བའི་རྟེན་འབྲེལ་དང་ཨ་ནི་ད་ག་ནང་བཞིན་འབྱུང་བཞི་རོ་བརྒྱུད་འདུས་ནས་ཚེ་འདིའི་ཕུང་པོ་དང་ཨ་ནི་ཡིད་ཀྱི་རྣམ་ཤེས་གཉིས་ཨ་ནི་འབྲེལ་ཐག་ཆད་པ་ན་ཤི་བའི་རྟེན་འབྲེལ་ཡིན་པ་དེ་ཨ་ནི་མཚོན་དོན་རེད་ཟེར། ད་དེ་འདྲ་རང་གིས་གསུངས་ཡོང་གི། ད་གང་ལྟར་ཀྱང་ང་ཚོས་ད་ལྟ་དེ་རི་མོ་དེ་འདྲའི་དེ་དག་ལ་བརྟེན་ནས་ཡན་ལག་12ཀྱི་ཐོག་མ་མ་རིག་པ་ནས་བཟུང་སྟེ་ཨ་ནི་12པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་གྱི་བར་དུ་ཡན་ལག་12ཀྱི་མཚོན་དོན་འདྲ་བོ། ད་དེ་ང་ཚོའི་རི་མོ་དེ་བྲིས་ས་འདྲ་བོ་ཅིག་དེ་སྲིད་པ་འཁོར་ལོ་གི་ཨ་ནི་གོ་རེ་གོ་དེ་འདྲ་བྲིས་ཡ་གི་ལུགས་སྲོལ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་གི་ཡོད་ར། འོ་དེ་འདྲ་ཡིན་དུས་བྱས་ཙང་དེ་ཚོ་ང་ཚོ་ཡང་རི་མོ་ཁོ་རང་ལ་བརྟེན་ནས་ཨ་ནི་གཅིག་ཐོག་མ་མ་རིག་པ་ཀུན་ནས་བསླངས། གཉིས་པ་འདུ་བྱེད་ལས་བསགས་དང་ལས་དེ་ལ་བརྟེན་ནས་གསུམ་པ་རྣམ་ཤེས་དེ་བག་ཆགས་ཀྱི་རྣམ་ཤེས་བག་ཆགས་དེ་ལ་བརྟེན་ནས་སྲེད་ལེན་གཉིས་ཀྱིས་གསོས་བཏབ་པ་ལ་བརྟེན་ནས་བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ལྔ་པ་སྐྱེ་མཆེད་དྲུག་པ་རེག་པ་ལ་སོགས་པ་གྲུབ་ཀྱི་ཡོད་པ། འོ་དེ་ཚོ་ང་ཚོས་ཅིག་ཧ་གོ་དགོས་དཔེ་མི་སྲིད་གལ་ཆེན་པོ་རེད་སོ། དེ་འདྲ་ཞུ་ཡ་ཡིན།